ཤེས་ཀྱི་མ་རེད་ད། ཚོར་སྣང་གཅིག་རང་གཅིག་ཡོད་པའི་ཆ། བདག་མེད་ལམ་དུ་ཞུགས་པ་ནས་མི་བསྐྱོད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་བར་དུ་ལ་བདག་འཛིན་དང་བདག་མེད་རྟོགས་པའི་ཤེས་རབ་གཉིས་མཉམ་དུ་འགྲོགས་ནས། ཨ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སྐབས་ལ་བདག་འཛིན་ལྡོག་འགྲོ་གི་རེད། མཉམ་དུ་འགྲོགས་ཟེར་ན་ད་ག་འདྲས་མཉམ་དུ་འགྲོགས་ཟེར། འགྲོ་ཡ་ཡོད་ཀྱི་མ་རེད་གོ་མ་རེད། ང་ཚོ་གཅིག་གིས་ཁོ་གཉིས་མཉམ་དུ་བསྡད། ཡོད་ཡོད་ན་མཉམ་དུ་འགྲོ་དགོས་འགྲོ་དགོས་ཡ་ཡོད་མ་རེད། ཡོད་མེད་ཀྱི་བར་དུ་ལ་དེ་ནས་གང་ཟག་གཅིག་གིས་མཉམ་དུ་འགྲོགས་ནས་ཨ་ནི་རྒྱུན་ཐོགས་པ་དེ། ལྷན་ཅིག་མི་གནས་འགལ་ཡང་ཡིན་ལ། ཚེ་ཐར་པ་དང་ཚེ་གསུམ་དང་ལ་སོགས་པ་ལ་ནི་ལྷན་ཅིག་རྒྱུད་ལ་ཡོད་པ་དེ་ངོ་མཚར་ཆེ་ཞེས་གསུངས་པས། ཆོས་ས་བོན་གྱི། ཆོས་ཀྱི་ས་བོན་གྱི། ད་འདི་བློ་ལ་ལྟོས་ནས་གསུངས་པ་དང་བློ་འདི་གིས་བློ་དེ་ལ་ཡང་ད་ནི་བདག་ཏུ་འཛིན་པ་ཅིག་བདག་མེད་རྟོགས་པའི་མཉམ་དུ་བདག་ཏུ་འཛིན་པ་ནི་བདག་ཏུ་འཛིན་པ་ཅིག་གསུངས་ན་ད་ནི་ངོ་མཚར་ཆེན་པོ་རེད་མ་རེད་དེ། དངོས་གནས་ངོ་མཚར་ཆེན་པོ་རེད། མཉམ་དུ་འགྲོགས་པ་དེ་བློ་འདི་ངོ་ལ་བཞག་པ་རེད་མ་གཞི། མ་རེད་ཁྱེད་ལ། འདི་ཙམ་པ་ལ་ང་ཚོ་སེམས་པ་གཅིག་མ་གཏོགས་མེད་བསམ་པ་རེད། མ་རེད། མི་འདྲ་མི་འདྲ་ཡོད་རེད་བསམ་པ། མ་རེད། ང་ཚོ་མ་རེད། འདི་ཙམ་པ་བསམ་པ། རྟོག་བྲལ་གྱི་སློབ་དཔོན་མེད་ཨ། མདོ་སྡེ་པའི་ལུགས་ལ་རྟོག་བྲལ་གྱི་སློབ་དཔོན་མེད་ཨ། ཁོ་རང་སྤང་རང་ལུགས་ལ་གནོད་བྱ་ལྡོག་པའི་དུས་ཤེས་དུས་བློ་ཡི་ལྷན་ཅིག་མི་གནས་འགལ་གནོད་བྱ་ལྡོག་པའི་དུས་གཅིག་དང་གཞན་གྱི་གནས་སྟངས་དང་གནོད་བྱ་ལྡོག་པའི་དུས་གཉིས་ཤེས་དགོས། དེ་ལྟར་བློ་ཡི་ལྷན་ཅིག་མི་གནས་འགལ་གནོད་བྱ་ལྡོག་པའི་དུས་དེ་གཉིས་མ་གཏོགས་མེད་ཤེས་པའི་ཕྱིར། སྐད་ཅིག་དང་པོ་ལ་གནོད་བྱ་ནུས་མེད་དུ་སྐྱེ། སྐད་ཅིག་གཉིས་པ་ལ་ལྡོག་པའི་དུས་ཤེས་དགོས། ཡ་ཆེ། དོན་མེད་པ་བློ་ལ་ཡོད་ན་འདུ་བྱེད་ཡིན་ལ། དོན་ལ་གསུམ། སློབ་པ་རྟོག་བྲལ་གྱི་སློབ་པ་རྟོག་མེད་ཀྱི་སློབ་པ་རྟོག་མེད་ཀྱི། རྟོག་པ་དེ་རྟོག་མེད་ཀྱི་ལྟ་གང་ཡིན་ཕྱིར། བློ་ཡི་ལྷན་ཅིག་མི་གནས་འགལ་ཡིན་པའི་ཕྱིར་རོ། འཛིན་སྟངས་གཅིག་ལ། དངོས་སུ་སྐྱེས་པའི་ཕྱིར། སྒྲ་རྟག་པ་ཡིན་ན། སྒྲ་རྟག་པ་འཛིན་པའི་བློ་སྒྲ་མི་རྟག་པ། དེ་ཡིན་ན་གནོད་ན་བུམ་པ་འཛིན་པའི་བློ་དེ་གི་ཆོས་ཀ་བ་འཛིན་པའི་བློ་ལ་གནོད་པར་ཐལ། བུམ་པ་འཛིན་པའི་བློ་དེ་གི་ཆོས་ཀ་བ་འཛིན་པའི་བློ་ལ་གནོད་པར་ཐལ། བུམ་པ་འཛིན་པའི་བློ་དེ། བུམ་པ་འཛིན་པའི་བློ་སྐབས་སུ་ཀ་བ་འཛིན་པའི་བློ་མེད་པ་ཤེས་པའི་ཕྱིར། ཡིན་པར་ཐལ། ཡིན་པར་ཐལ་ཟེར་ལ་ཁྱོད་ཀྱི་ཡུལ་དུ་གྱུར་པའི་གི། དེ་འདྲའི་གི་རྟོག་པ་དེ་གི་ཡིན་ཟེར་རོ། སྒྲ་མི་རྟག་པའི་ཞེན་འཛིན་དེ་ལ་སྒྲ་མི་རྟག་པ་ཉིད་དུ་འཛིན་པ་གང་ཞིག་དེ་འདྲའི་གི་ཁྱད་པར་དེ་གི་ཡིན་ཟེར་རོ། སྒྲ་མི་རྟག་པའི་གི་ཞེན་འཛིན་དེ་ལ་སྒྲ་མི་རྟག་པ་ཉིད་དུ་འཛིན་པ་གང་ཞིག་ཁྱོད་ཀྱི་ཡུལ་དུ་གྱུར་པའི་སྒྲ་མི་རྟག་པའི་ཞེན་འཛིན་དེ་སྒྲ་མི་རྟག་པ་ཉིད་མ་ཡིན་པ་ཉིད་དུ་རྟོགས་པའི་བློ་ཡོད་ཕྱིར། ཁྱོད་ཀྱི་འཛིན་སྟངས་དེ་ལ་དབུ་སྐྲ་རྟོགས་པའི་བློ་ཚད་མ་ཡོད་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། དབུ་སྐྲ་རྟོགས་པ་དབུ་སྐྲ་རྟོགས་པ་ཙམ་ལ་མེད་དེ་ཚད་མའི་གནས་པ་ཞིག་ལ་དབུ་སྐྲ་རྟོགས་པ་དེ་ཚད་མ་ཡོད་མ་རེད། དབུ་སྐྲ་ལ་མེད་དེ། གནས་ཚུལ་ཤོག་ལ་ཡིན། གནས་ཚུལ་དེ་གང་ཟག་དེ། སྒྲ་མི་རྟག་པ་འཛིན་པའི་ཚད་མས་གནོད་པའི་ཕྱིར། གནོད་པའི་ཕྱིར་ཟེར། གནས་ཚུལ་ཤོག་ལ་གནས་ཚུལ། ག་འདྲ་ཞིག་གནོད་རེད། སྒྲ་རྟག་པ་འཛིན་པའི་བློ་དེ་ལ་སྒྲ་མི་རྟག་པ་འཛིན་པའི་བློ་དེ་གིས་ག་འདྲ་ཞིག་གནོད་རེད། སྒྲ་མི་རྟག་པ་འཛིན་པའི་བློ་དེ་གིས་དངོས་སུ་རྣམ་པ་སྐྱེ་དགོས་ཕྱིར། དངོས་སུ་རྣམ་པ་སྐྱེ་དགོས་ཕྱིར། དང་པོ་ཞིག་ལ་དབུ་སྐྲ་ཉིད་དུ། ད་ངས་ལ་ངས་སྒྲུབ་རྒྱུ་ག་རེ་ཡིན། མེད་མེད་མེད་མེད། ངས་སྒྲུབ་རྒྱུ་ག་རེ་ཡིན་ཟེར། སྒྲོ་འདོགས་ག་འདྲ་ཡིན། འཛིན་དེ་བདག་མེད་རྟོགས་པའི་ཤེས་རབ་ཀྱི་གནོད་བྱ་རེད་མ་རེད་ཟེར་རེད་བ་ལ། ད་སྒྲོ་འདོགས་ཡིན་པའི་ཕྱིར། གནོད་བྱ་ཡིན་མ་རེད། སྒྲོ་འདོགས་གནོད་བྱ་རེད། རང་ལུགས་ཞེས་བྱ་བའི་ཟེར་ན་དེ་སྦྱོར་བ་ག་རེ་འགྲོ་ཡི་མི་འདུག་གང་ཡིན་ཟེར་ན་ད་ལྟ་རང་ལུགས་ཞེས་བྱ་བའི་ཟེར་ན། ཤེས་བྱའི་ཆོས་འདི་ཚོ་ནི་བྱེ་བྲག་གང་ཡིན་ལ་འབྲེལ་ཡོད་མེད། དེ་ཁོ་གོ་བ་ལེན་དགོས། ཤེས་བྱའི་ཆོས་ཚོ་རྟག་པ་ཡིན་པ་དང་དེ། ཁྱོད་ཀྱི་ཆོས་པོ་འདི་མི་ཤེས་ན་ཁྱོད་ཀྱི་མ་ཤེས་གསུངས་ཡོད། མངོན་སུམ་གང་ཡིན་མིན་མངོན་སུམ་བྱེ་བྲག་དེ་དང་། དེ་དང་དེ། ཤེས་བྱའི་ཆོས་ཚོ་ནི་བྱེ་བྲག་འབྲེལ་ཡ་མི་འདུག་རྗེས་དང་ཆོས་ཅན་མ་གཏོགས་ལ་ཡོད་དེ། ཉན་ཐོས་མཐོང་ལམ་མི་སྐྱེ་རྒྱུ་གི་ཟེར་བ་རིན་པོ་ཆེ། ཉན་ཐོས་མཐོང་ལམ་མི་སྐྱེ། དངོས་གནས་རེད། མ་རེད་མ་རེད་ལ་རེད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 ། རྗེས་དཔག་ཚད་མ་རྗེས་དཔག་ཚད་མ་སྒྲོ་འདོགས་ཡིན་པ། གཅིག་གཅིག་པོ་གཅིག་གཅིག་པོ། ད་གཅིག་གཅིག་པོ། རྟོག་པ་ལོག་ཤེས་རྟོག་མེད་ལོག་ཤེས་གཉིས་ཡོད། མེད་མེད་མེད། ལོག་ཤེས་འདི་ན་རྟོག་པ་ལོག་ཤེས་དེ་ད་རྟོག་པ་གཉིས་པ་ར་ད་རྒྱུ་བདག་འཛིན་དང་པོ་ནི་བདག་འཛིན་དེ་ལ་ཟེར་བ། དེ་ལ་རྣམ་པ་ལ་འཁྲུལ་པའི་རྟོག་པ་དང་ར། ཡུལ་ལ་འཁྲུལ་པའི་རྟོག་པ། དུས་ལ་འཁྲུལ་པའི་རྟོག་པ། འདི་གསུམ་པོ་ནི་གང་ཡང་མ་ཡིན་པའི་ཕྱིར། འདི་གསུམ་པས། རྣམ་པ་ལ། ག་རེ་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 ལ་རྟོག་པ་ལོག་ཤེས་ལ་གསུམ་ཡོད་པའི་ནང་དུ་གསུམ་ཡོད་པའི་ད་ཅི་གོ་ལ་ད་མི་ཤེས་མོ་གུ་ཅོ་སོ། ང་ད་ཅི་ཞིག་མོ་ད། ད་ཤ་ད་ཤ་ད། རྣམ་པ་ལ་འཁྲུལ་པ་དང་། རྣམ་པ་ལ་འཁྲུལ་བསྡད་རེད་དེ་ནི་དེ། རྣམ་པ་འཁྲུལ་པ་ར། ད་ནི་དེ་ཆོས་ཅན། དེ་ཆོས་ཅན། ལྷན་སྐྱེས་བདག་འཛིན། ལྷན་སྐྱེས་ཀྱི་བློ་མ་ཡིན་པར་ཐལ། གང་ཟག་བདག་འཛིན་གྱི་ལྷན་སྐྱེས་ཀྱི་བློ་མ་ཡིན་པར་ཐལ། ལྷན་སྐྱེས་ཀྱི་བློ་མ་ཡིན་པར་ཐལ། དེ་འདྲའི་གི་རྣམ་པར་འཁྲུལ་པ་དེ། གནས་སྐབས་ཀྱི་འཁྲུལ་པ་དེ། ཡིན་པ་ཞིག་གནས་སྐབས་འཁྲུལ་པ་ཡིན་པའི་ཕྱིར། གློ་བུར་བ་ཤོར་བ་ཡིན་པའི་ཕྱིར་རོ། གློ་བུར་བ་ཡིན་པའི་ཕྱིར་ལ། བག་ཆགས་བརྟན་དང་མ་བརྟན་ལ་དེ་དང་རྩོད་པའི་རྣམ་པ་ཅི་ཡང་མི་འཐད་དེ། བག་ བརྟན་དང་མི་བརྟན་ལ་དེ་ལས་བརྩོན་པའི་རྣམ་གཞག་ཅེས་བྱ་བ་དེ་མི་འཐད་པར་ཐལ། བག་ཆགས་བརྟན་དང་མི་བརྟན་ལ་དེ་ལས་བརྩོན་པའི་རྣམ་གཞག་ཅེས་བྱ་བ་མི་འཐད་པར་ཐལ། བག་ཆགས་བརྟན་པོ་ཟེར་ན་དེ་མ་ཡིན་པའི་ཆ་མེད་ཟེར་བློ་ཁྱོད་ནི་གནོད་བྱ་གནོད་བྱེད་ཡིན་ན་ཟེར་བ་རེད་ད། རེད་བ། བློ་ཁྱོད་ནི་གནོད་བྱ་གནོད་བྱེད་ཡིན་ན་ཁྱོད་ནི་འཛིན་སྟངས་འགལ་བ་ཡིན་པས་ཁྱབ་ཆེ། བློ་ཁྱོད་ནི་རེད་བ། གནོད་བྱ་གནོད་བྱེད་ཡིན་ན། འོ་ཡ། འཛིན་སྟངས་འགལ་བ་ཡིན་པས་ཁྱབ་ཆེ། ཨ་མ་ད་ནི་ང་དང་པོ་བཤད། ཁྱབ་སོང་ཡོད་རེད་ད། སྒྲ་མི་རྟག་པར་ག་སོང་ད། སྒྲ་མི་རྟག་པར་འཛིན་པའི་གི་དོན་འགྱུར་གྱི་ཐེ་ཚོམ་དེ་དང་། དེ་སོང་། སྒྲ་མི་རྟག་པར་འཛིན་པའི་གི་དོན་འགྱུར་གྱི་ཐེ་ཚོམ་དེ་དང་། སྒྲ་མི་རྟག་པར་རྟོགས་པའི་གི་ཨ་ནི་ག་སོང་ངེས་ཤེས་གཉིས་པོ་ཆོས་ཅན། འཛིན་སྟངས་འགལ་བ། གནོད་བྱ་གནོད་བྱེད། མ་རེད། སྒྲ་མི་རྟག་པ་གི་སྒྲ་མི་རྟག་པ་ཨ་ནི་སྒྲ་མི་རྟག་པར་དོན་འགྱུར་གྱི་ཐེ་ཚོམ་དེ་དང་། རོ། སྒྲ་མི་རྟག་པར་འཛིན་པའི་གི་དོན་འགྱུར་གྱི་ཐེ་ཚོམ་དེ་དང་། སྒྲ་མི་རྟག་པར་འཛིན་པའི་གི་རྗེས་དཔག་ཚད་མ་གཉིས་པོ་ཆོས་ཅན། འཛིན་སྟངས་འགལ་བ་ཡིན་པར་ཐལ། གནོད་བྱ་གནོད་བྱེད་ཡིན་པར་ཐལ། འོ་ན་གནོད་བྱེད་དེ་དེ་ལས་གཞན་ཡང་མེད་པའི་ཕྱིར། ག་སོ་ངེས་ཤེས་ཀྱི་སྒྲོ་འདོགས་ནི་ངེས་ཤེས་ཀྱི་གནོད་བྱ་དེའི་སྒྲོ་འདོགས་ཡིན་པའི་ཕྱིར་རོ། སྒྲོ་འདོགས་དེ་ལ་ཨ་ནི་ག་སོ་ཐེ་ཚོམ་དང་ལོག་ཤེས་གཉིས་པོ་བཞག་པའི་ཕྱིར། བཞག་སོང་དུས་ཟེར་དགོས་རེད་ད། ད་ཨ་ནི་ག་སོ་ད། ད་ལྟ་དེ་རེད་ད། སྒྲ་མི་རྟག་པའི་གི་ཨ་ནི་ག་སོ་ད་སྒྲ་མི་རྟག་པ་འཛིན་པའི་གི་དོན་འགྱུར་གྱི་ཐེ་ཚོམ་དེ། སྒྲ་མི་རྟག་པ་འཛིན་པའི་གི་དོན་འགྱུར་གྱི་ཨ་ནི་ཐེ་ཚོམ་མེད་པར་བཟོ་བྱེད་ཀྱི་ཡོད་རེད་བ། སྒྲ་མི་རྟག་པ་འཛིན་པའི་གི་ཨ་ནི་དོན་འགྱུར་གྱི་ཐེ་ཚོམ་ཆོས་ཅན། ཁྱོད་མེད་པར་བཟོ་བྱེད་ཀྱི་ཨ་ནི་ག་སོ་ངེས་ཤེས་ཡོད་ད། ཡོད་སོང་བ་ཡིན་ན་རེད་ད། ཡོད་སོང་བ་ཡིན་པ་ཡོད། མེད་པར་བཟོ་བྱེད་ཀྱི་ངེས་ཤེས་མེད་པར་ཐལ། མེད་པར་བཟོ་བྱེད་ཀྱི་ངེས་ཤེས་མེད་པར་ཐལ། མེད་ན་ཁྱོད་རང་ལ་གནོད་བྱེད་ཀྱི་ངེས་ཤེས་མེད་པར་ཐལ། དེ་ལྟ་བུའི་ངེས་ཤེས་དེ་འདྲ་ཨ་ནི་ག་སོ་སྒྲ་མི་རྟག་རྟོགས་པའི་གི་རྗེས་དཔག་ལྟ་བུ་ལ་ཤར་ན་མི་སྣང་བའི་ཕྱིར། རྟགས་མ་གྲུབ་རོ། རྟགས་མ་གྲུབ་སོང་དུས་ཟེར་དགོས་རེད་ད། ད་སྒྲ་མི་རྟག་པ་འཛིན་པའི་གི་དོན་འགྱུར་གྱི་ཐེ་ཚོམ་ཆོས་ཅན། སྒྲ་མི་རྟག་རྟོགས་པའི་རྗེས་དཔག་གི་ཨ་ནི་གནོད་བྱ། བློ་དེ་སྐྱེས་ན་ངེས་ཤེས་དེ་སྐྱེས་པའི་ཚེ་ན། ངེས་ཤེས་དེ་སྐྱེས་པའི་ཚེ་ན་བློ་ཁྱོད་རང་བཞིན་དུ་འགགས་ན། ཁྱོད་ཨ་ནི་ག་སོ་གནོད་བྱ་དེ་གནོད་བྱ་མ་ཡིན་པ། འོ་ན་རེད་ད། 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 ཨ་ནི་ག་སོ་ད་སྒྲ་མི་རྟག་རྟོགས་པའི་གི་ཨ་ནི་རྗེས་དཔག་སྐྱེས་པའི་གི་ཚེ་ན། འོ་ཡ། སྒྲ་མི་རྟག་འཛིན་པའི་གི་དོན་འགྱུར་གྱི་ཐེ་ཚོམ། ད་དེ་རྗེས་རང་བཞིན་ཡིན་ཞིག་ལ་ཡི་ད་ལྟ་མི་འདུག་ས། གསལ་བོ་ཞིག་ཟ། ད་ཡིན་གསལ་བོ་ཞིག་ཟ། གསལ་བོ་ཞིག་ཟ། ཡག་པོ་ཡ། ང་རང་ཚོ། ད་ཁོ་རང་ཡིན་ད། ད་སུ་ཡིན་ད། བདག་འཛིན་དེ་ལ་བཤད་དུས། ཀུན་བརྟགས་ཀྱི་བདག་འཛིན་དེ་དང་། གང་ཟག་གི་བདག་འཛིན་ཟེར་ནས་རྣམ་པ་གཉིས་བཤད་དགོས་པ་ཡིན་པའི་ཕྱིར། དེ་འདྲ་ཡིན་དུས། ཀུན་བརྟགས་ཀྱི་བདག་འཛིན། ཆོས་སྤོང་བའི་གི་གཉེན་པོ་དེ། ཡ་ཀུན་བརྟགས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ། ཤེས་ཀྱི་རེད། བདག་མེད་མངོན་སུམ་རྟོགས་པ་དེ་རེད་བ། ཀུན་བརྟགས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ད་ཀུན་བརྟགས་ཀྱི་བདག་འཛིན་རྟོགས་པའི་གི་ག་ས། ཀུན་བརྟགས་ཁྱོད་ཀྱི་རྒྱུད་ལ་གང་ཟག་ཀུན་བརྟགས་བདག་འཛིན་མེད་པའི་རྒྱུ་མཚན་དེ། ཀུན་བརྟགས་ཀྱི་བདག་ཡ་བདག་མེད་རྟོགས་པའི་ཤེས་རབ་ཡོད་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། དེའི་ཕྱིར་ན་བདག་འཛིན་མེད་པའི་རྒྱུ་མཚན་དེ། ཀུན་བརྟགས་བདག་འཛིན་སུའི་རྒྱུད་ལ། གང་ཟག་དེ་གི་རྒྱུད་ལ་ལ་སུ་ཡིན་ན་འགྲིག་ཡོད་རེད་དེ་དུས་ག་ལ། གང་ཟག་དེ་གི་རྒྱུད་ལ་བདག་འཛིན་མེད་དེ། གང་ཟག་དེ་གི་རྒྱུད་ལ་ཀུན་བརྟགས་བདག་འཛིན་མེད་པའི་རྒྱུ་མཚན་དེ། ཀུན་བརྟགས་ཀྱི་བདག་མེད་མངོན་སུམ་དུ་རྟོགས་པའི། ཤེས་རབ་ཡོད་པའི་རྒྱུ་མཚན་གྱིས་ཡིན་པའི་ཕྱིར། ཁྱབ་མི་འདུག་དེ་ལྟར་ཁྱབ་མི་འདུག་ཨོ་ཡ། བདག་མེད་མངོན་སུམ་དུ་རྟོགས་ཕྱིར། དེ་ལྟར་དེ་གི་རྟོགས་དེ་དེ་གི་རྟོགས། ཀུན་བརྟགས་ཀྱི་བདག་མངོན་སུམ་དུ་རྟོགས་ཕྱིར་ལ། ད་དམ་བཅའ་འགྲིག་ཚར་ད། ད་ཐལ་འགྱུར་སླེབས་ཡོད་ད། ད་ཐལ་འགྱུར་སླེབས་ཡོད་ད། ད་ཡག་པོ་དེ་འགྲིག་གོ། ད་ཐལ་འགྱུར་གཞི་ནས་སླེབས་ཡོད་ད། ད་གང་ཟག་ཉན་ཐོས་མཐོང་ལམ་པ་གི་རྒྱུད་ལ་ཆོས། མེ་སྐྱོན་ཅན་ཡིན་ལ། ཉན་ཐོས་མཐོང་ལམ་པའི་གི་རྒྱུད་ལ་ཆོས་ཅན། ད་ཁྱོད་རང་གི་དམ་བཅའ་ད། མཐོང་ལམ་པའི་གི་རྒྱུད་ལ་ཆོས་ཅན། ཀུན་བརྟགས་ཀྱི་བདག་འཛིན་མེད་དེ། འདི་གི་རྒྱུད་ལ་ཀུན་བརྟགས་ཀྱི་བདག་མེད་པ་མངོན་སུམ་རྟོགས་པའི་ཤེས་རབ་ཡོད་པའི་ཕྱིར་ཟེར་བའི་རྟགས་ཡང་དག་ཡིན་པའི་ཕྱིར། ཉན་ཐོས་མཐོང་ལམ་པའི་གི་རྒྱུད་ལ་ཆོས་ཅན། ཀུན་བརྟགས་ཀྱི་བདག་འཛིན་མེད་དེ། ཀུན་བརྟགས་ཀྱི་བདག་མེད་པ་མངོན་སུམ་རྟོགས་པའི་ཤེས་རབ་ཡོད་པའི་ཕྱིར་ཟེར་བ་ཁྱོད་རང་གི་རྟགས་ཡང་དག་ཡིན་ཡོང་དུས་ལ། ད་དེ་རིགས་པ་བྲལ་ཡོང་གི་དེ། ད་ང་ཚོ་རྟོག་གེ་བ་ཡིན་ད། ད་དེ་ཉན་ཐོས་མཐོང་ལམ་པའི་གི་རྒྱུད། ཉན་ཐོས་ཆོས་འཕགས་ཀྱིས་འཕེན་ན། མི་མཐུན་པའི་ཕྱོགས་འཕེན་ན་ད་གཞི་ནས་འཕེན་གྱི་རེད་དེ། ད་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཆོས་ཅན། ད་དེ་ད་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཆོས་ཅན། ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཆོས་ཅན། ཡ། ལྷན་སྐྱེས་ཀྱི་བདག་འཛིན་ཡང་མེད་པ་ཤེས་པར་ཐལ། ད་མི་མཐུན་པའི་ཕྱོགས་རེད་ད། མི་མཐུན་པ་ཡིན་པར་ཐལ། ལྷན་སྐྱེས་ཀྱི་བདག་འཛིན་ལྷན་སྐྱེས་ཀྱི་བདག་མངོན་སུམ་རྟོགས་པའི་གི་ལྷན་སྐྱེས་ཀྱི་བདག་མེད་པ་མངོན་སུམ་རྟོགས་པའི་ཤེས་རབ། ཡོད་ཕྱིར། ད་ཁྱབ་པ་མེད་ན། ཁྱབ་པ་མེད་ན་རིགས་པ་དེ་རིགས་པ་དེ་རིགས་པ། ཁྱབ་པ་མེད་ན་ཀུན་བཏགས་ཀྱི་བདག་མེད་པ་དེ་ལ། ཀུན་བཏགས་ཀྱི་བདག་འཛིན་དེ་ལ་ཁྱབ་པ་ཡོད་ཆོག་ལ། ཡ། ལྷན་སྐྱེས་ཀྱི་བདག་འཛིན་དེ་ལ་ཡང་ཁྱབ་པ་མེད་པའི་རྒྱུ་མཚན། མེད་པའི་ ཕྱིར། མེད་པའི་ཕྱིར། ཡོད་རེད། གཅིག་མཐོང་ཙམ་གྱིས་ལྡོག་པ་བྱ་བ། གཅིག་གོམས་ལྡོག་པ་བྱ་བ་ཡིན། གཅིག་གོམས་འཇུག་གི་ལྡོག་གི་ཡོད་རེད་ཟེར་བ། ལྡོག་པ་བྱ་བ་དང་། གཅིག་གོམས་འཇུག་གི་ལྡོག་གི་ཡོད་རེད་བ། དེ་ཡང་དེ་སྐྱོན་མི་འདུག་དེ་ག་རང་ད་དེ་ལ་ཡོད་རེད། ད་ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཆོས་ཅན། ཉན་ཐོས་མཐོང་ལམ་པའི་རྒྱུད་ལ་ཆོས་ཅན། གཅིག་མཐོང་ལམ་དང་གཅིག་སྒོམ་ལམ། ཡག་པོ་ཡག་པོ་ཡག་གཅིག་མཐོང་ལམ་ཡིན། འོ་དེ་ཧ་གོ་ས། ད་གང་ཟག་དེ་གི་རྒྱུད་ལ་ད་དེ་སྤྱི་ཡོངས་ནས་སྐད་བཏང་དགོས་ད། གང་ཟག་དེ་གི་རྒྱུད་ལ་ཆོས་ཅན། ཡ། ལྷན་སྐྱེས་ཀྱི་བདག་འཛིན་མེད་དེ། མེད་པ་ཤེས་བྱ་སྒྲུབ་ཀྱི་ན་དང་པོ། གང་ཟག་དེ་གི་རྒྱུད་ལ་ཆོས་ཅན། ལྷན་སྐྱེས་ཀྱི་བདག་འཛིན་མེད་དེ། ཡ། ལྷན་སྐྱེས་ཀྱི་བདག་མེད་པ་བསྒོམས་པའི་སྟོབས་ཀྱིས། ཡ། ལྷན་སྐྱེས་ཀྱི་བདག་དེ་བདག་མེད་པ་མངོན་སུམ་རྟོགས་པའི་ཤེས་རབ་ཡོད་པའི་ཕྱིར་ཟེར་ལྟ་ཡང་ལྟ་ཡང་ན། འགྲོ་ཡས་ཅིག་ཐོག་ཅིག་དེ་འདྲ་གསལ་པོ་ཅིག་བཀོད་ཡིན། ད་གང་ཟག་དེ་གི་རྒྱུད་ལ་ཆོས་ཅན། ལྷན་སྐྱེས་ཀྱི་བདག་འཛིན་མེད་དེ། ལྷན་སྐྱེས་ཀྱི་བདག་མེད་པ་སྒོམ་སྒོམ་སྒོམ་ནས་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཡོད་པའི་ཕྱིར་ཟེར་ལྟ་ཡང་ན་འགྲོ་ཡས་ཤིག་འདི་ཡིན་ག་ར། འགྲོ་ག་མི་འགྲོ་ལ། འགྲོ་ག་ར། འགྲོ་ག་ད། འགྲོ་ག་ར། འོ་ཡ། ད་ཉན། ད་ཉན། ད་གང་ཟག་གི་བདག་འཛིན་དེ་དང་ལྷན་སྐྱེས་གང་ཟག་བདག་འཛིན་དེ་དང་། ཡ། ལྷན་སྐྱེས་ཀྱི་གང་ཟག་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་གཉིས་པོ་ཆོས་ཅན། ཁྱོད་ཡ་སྤང་གཉེན་མ་ཡིན་པར་ཐལ། སྤང་གཉེན་མ་ཡིན་པར་ཐལ། ཁྱོད་སྤང་གཉེན་ཡིན་སོང་ན། ཁྱོད་ཀྱི་རྒྱུད་ལ་གཉེན་པོ་ཡོད་དུས་ཀྱང་ཁྱོད་ཀྱི་སྤང་བྱ་དེ་མེད་དགོས་པས་ཁྱབ་པ་གང་ཞིག་ཁྱོད་སྤང་གཉེན་རེད་ད། ཁྱོད་སྤང་གཉེན་རེད་ད། ལྷན་སྐྱེས་བདག་འཛིན་རྟོགས་ན་ཆོས་ཅན། ཁྱོད་སྤང་གཉེན་རེད་ད། སྤང་བྱ་དང་སྤང་གཉེན་གཉིས་པོ་རེད་ད། སྤང་གཉེན་གཉིས་པོ་དེ་ཡ། འོ་ན་ཆོས་ཅན། འོ་ན་ཆོས་གཉིས་པོ་ཆོས་ཅན། ཡ། སྤང་གཉེན་ཡིན་པའི་ཚུལ་མེད་ཐལ། སྤང་གཉེན་ཡིན་པའི་ཚུལ་མེད་ཐལ། ཨོ། བྱས་ཙང་ལ་ཡིན་དོ། འཛིན་སྟངས། ཆོས་ཉིད་འཛིན་སྟངས་གཅིག་པོ། འཛིན་སྟངས་འགལ་བ་གཉིས་པོ། འཛིན་སྟངས་གཉིས་པོ་ནི་ག་རེ་འཛིན་སྟངས་སླེབས་ཀྱི་མ་རེད་བ། འཛིན་སྟངས་འགལ་བའི་ཆོས་གཉིས་པོ་དུས་གཅིག་ཏུ་སླེབས་ཀྱི་མ་རེད་བ། བྱས་ཙང་དེ་འདྲ་རེད། དེ་ག་སོ་ལྷན་སྐྱེས་ཀྱི་བདག་འཛིན་དང་ལྷན་སྐྱེས་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་གཉིས་པོ་ཆོས་ཅན། ཁྱོད་འཛིན་སྟངས་འགལ་བ། ལྷན་སྐྱེས་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དང་ལྷན་སྐྱེས་ཀྱི་བདག་འཛིན་གཉིས་པོ་དེ་འཛིན་སྟངས་དངོས་སུ་འགལ་བ། རེད་འདི་ཟེར་བ་ལ་ད་ཉན་ཐོས་མཐོང་ལམ་པ་གི་རྒྱུད་ལ་ཆོས་ཅན། ལྷན་སྐྱེས་ཀྱི་བདག་མེད། ལྷན་སྐྱེས་ཀྱི་བདག་འཛིན། ལྷན་སྐྱེས་ཀྱི་བདག་འཛིན་མེད་ཐལ། ལྷན་སྐྱེས་ཀྱི་བདག་འཛིན་མེད་ཐལ། ཁྱོད་དང་འཛིན་སྟངས་འགལ་བའི་ལྷན་སྐྱེས་བདག་མེད་མངོན་སུམ་རྟོགས་པའི་འཛིན་སྟངས་ཤེས་རབ་ཡོད་ཐལ། ད་ཁྱབ་ཁྱད་རེད་བས། ཁྱོད་ད་ཁྱབ་ཁྱད་རེད། ད་ཁྱབ་ཁྱད་རེད། ག་རེ་མ་ཁྱབ། ད་ཁྱབ་ཁྱད་རེད། ཁྱབ་པ་མ་ཁྱབ་ཚ་ཆ། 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 ད་དུང་བལྟས་ཚུལ་བལྟས་བལྟས་ཚུལ་ཚ་ག་བ་འགྲོ་ལ་ཧ་གོ་ཡོད་པ། ད་དུང་ཁྱོད་ཚ་ག་བ་འགྲོ་ཧ་གོ་ཡོད་པ་བལྟས། ཁྱོད་དང་འཛིན་སྟངས་འགལ་བ་ཡོད་ན་ཟེར། ཁྱོད་མ་ཡོད་དུ་མེད་པའི་ ཁྱོད་འཛིན་སྟངས་འགལ་བ་ད་ཡག་པོ་ཞིག་བྱ་ཐུག་སོ་ཆོག་ས། ཁྱོད་ལྷན་པ་བྱ་ཐུག་སོ་ཆོག་ཁྱོད་ལྷན་པ་བྱ་གི་འདུག་ད་ལྷན་པ་བྱ་ཐུག་སོ་ཆོག་ཁྱོད་ཚ། ཁྱོད་ལྷན་པ་བྱ་ཐུག་སོ་ཆོག་གི་འདུག་ལྷན་པ་བྱ་ན་ཚ་ཡི་དམ་བཅའ་རོ། ལྷན་པ་བྱ་ན་ཚ་ཡི་སྐད་ཆ་རོ། ལྷན་པ་བྱ་ཐུག་ཁྱོད་ལྷན་པ་བྱ་ན་མི་བྱ། ཁྱོད་ལྷན་པ་བྱ་ན་མི་བྱ། ཁྱོད་ལྷན་པ་བྱ་ན་མ་བྱ་ཐུག་ཁྱོད་ལྷན་པ་བྱ་ན་མི་བྱ། འོ་དེ་གོ།